རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2025སྤྱི་ཟླ་6པའི་གི་ཚེས་18རེས་གཟའ་ལྷག་པ་རེད། དེ་རིང་གུས་པས་བོད་ཀྱི་རླུང་འཕྲིན་གྱི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་ཡ་ཡིན། དེ་རིང་སྤྱི་ཟླ་6པའི་གི་ཚེས་18ཉིན་གྱི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གོ་སྟོན་གྱི་གཞུང་འབྲེལ་དྲ་ཚིགས་ཤིག་ཨ་ནི་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་དབུ་འབྱེད་གནང་སོང་། སྐབས་དེར་ཨ་ནི་དབུ་འབྱེད་ཀྱི་དེའི་ཐོག་ལ་ཨ་ནི་སྲིད་སྐྱོང་གཙོས་པའི་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དང་། ད་ག་ནང་བཞིན་གྱི་ཚོགས་གཞོན་རྣམ་གཉིས་ཀྱང་འདུ་ཕེབས་གནང་འདུག་གོ་སྟོན་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་གཙོ་བོ་གོ་སྟོན་གྱི་གཞུང་འབྲེལ་དྲ་ཚིགས་ངོ་སྤྲོད་གནང་ཡ་དང་། ད་ག་ནང་བཞིན་གྱི་གོ་སྟོན་གྱི་ལས་རིམ། བླ་ཆེན་གྱི་ཚོགས་འདུ་སོགས་འདུ་ངོ་སྤྲོད་གནང་སོང་། ད་གཙོ་བོ་གཅིག་ད་རེས་ཀྱི་དྲ་ཚིགས་དེ་ཨ་ནི་མི་མང་ཚོ་ལ་ངོ་སྤྲོད་དང་། དྲ་ཚིགས་དེའི་ནང་ལོགས་ལ་ཨ་ནི་ཁྱད་ཆོས་ག་རེ་ག་རེ་ཡོད་མེད་སྐོར་ལ་ཨ་ནི་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་སོང་། ད་དཔེ་བཞག་ན་དྲ་ཚིགས་དེའི་ནང་ལོགས་ལ་མི་མང་ཚོས་ཀྱིས་ཨ་ནི་བེད་སྤྱོད་གཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གུ་གལ་བརྒྱུད་བྱས་ད་ལྟ་དབྱིན་སྐད་ཐོག་ལ་ད་ལྟ་གོ་སྟོན.net་ཞེས་པ་འདི་མནན་བྱས་དེའི་ནང་ལོགས་ལ་འཛུལ་ཞུགས་བྱས་པ་ཡིན་ན། འདི་ཁ་ཕྱེ་ཐུབ་ཀྱི་འདུག་ཨ་ནི་ཁ་ཕྱེ་ཚར་བའི་རྗེས་ལ་ཨ་ནི་དྲ་རྒྱ་འདིའི་ནང་ལོགས་ལ་ས་བཅད་ཡིན་ན་རེད། ད་གནད་དོན་གྱི་ཚན་ཁག་ཁག་འདུག་བདུན་ཅིག་འདུག་བཀོད་གནང་ཤག་འདིའི་ནང་ལོགས་ལ་ཐོག་མར་དེ་གོང་ས་མཆོག་དང་ད་ག་ནང་བཞིན་གྱི་འཕྲིན་གསར། ད་ག་ནང་བཞིན་གྱི་ཨ་ནི་གསལ་བསྒྲགས་ལས་རིམ། ཨ་ནི་ཕབ་ལེན། འབྲེལ་གཏུག་ཨ་ནི་དྲི་བ་དྲིས་ལན་བཅས་འདི་འདྲ་ཞིག་བཀོད་གནང་ཤག་ད་དང་པོ་དེའི་ནང་ལོགས་ལ་གོང་ས་མཆོག་ལ་དེའི་ནང་ལོགས་ལ་ག་རེ་འདུག་ཞུས་པ་ཡིན་ན། དེའི་ནང་ལོགས་ལ་ད་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་དང་། ད་ག་ནང་བཞིན་གྱི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ཨ་ནི་གཟེངས་རྟགས་ཀྱི་རིས་མེད། ཨ་ནི་དུང་དཀར་དབང་ཆེན། གལ་ཆེའི་མི་སྣ་དང་མཇལ་འཕྲད། ཆིབས་བསྒྱུར་གྱི་ཐོ་གཞུང་སོགས་འདི་འདྲ་བཅས་ལྟ་ཐུབ་འདུག་འདི་ནས་ད་ལྟ་འཕྲིན་གསར་ལས་འདིའི་ནང་ལོགས་ལ་ཡིན་ན་ད་གསར་འགྱུར་ཞིག་ཏུ་ཆགས་བསྡད་འདུག་འདིའི་ནང་ལོགས་ལ་ཡིན་པ་ཆ་ཚང་ད་གོ་སྟོན་དང་འབྲེལ་བའི་ད་ས་གནས་ཁག་གི་ཨ་ནི་ཕྱག་ལས་ཡིན་པ་ཡིན་ན་རེད། ད་གོ་སྟོན་དང་འབྲེལ་བའི་ལས་འགུལ་ག་རེ་སྤེལ་བ་ཡིན་ན་ལ་དབུས་ལ་འདུག་བཏང་བ་ཡིན་པ་ཡིན་ན། ཨ་ནི་འདིའི་ཐོག་ལ་ཨ་ནི་ཚེ་རིང་དེའི་ཐོག་ལ་གསར་འགྱུར་གྱི་ངོ་བོ་ཐོག་ནས་འདུག་བཀོད་བྱས། ཨ་ནི་འཛམ་གླིང་ནང་ལོགས་ཀྱི་མི་ཚང་མས་ཀྱི་འདུག་ལྟ་ཐུབ་པ་ཅིག་འདུག་བཟོ་ཡ་ཡིན། འདི་འདྲས་ཅིག་རེད་ཤག་ད་ག་ནང་བཞིན་གྱི་ཨ་ནི་གསལ་བསྒྲགས་འདིའི་ནང་ལོགས་ལ་ཆ་མཚོན་པ་ཡིན་ན། ད་གོ་སྟོན་དང་འབྲེལ་བའི་ད་ལས་ཀ་ལས་རིམ་ག་རེ་ག་རེ་སྤེལ་གནང་གི་ཡོད་ན་འདིའི་གསལ་བསྒྲགས་ཀྱང་ཡང་བྱས། ལས་རིམ་འདིའི་ནང་ལོགས་ལ་ཡང་གོ་སྟོན་དང་འབྲེལ་བའི་ད་ལས་རིམ་ག་རེ་ག་རེ་སྤེལ་གྱི་ཡོད་མེད་ཚང་མ་ཅིག་འདིའི་ནང་ལ་ལྟ་ཐུབ་ཀྱི་འདུག་ད་ཕབ་ལེན་འདིའི་ནང་ལོགས་ལ་ཞུས་པ་ཡིན་ན། ད་གཙོ་བོ་སྐུ་པར་བྱས། ད་ག་ནང་བཞིན་གྱི་བརྙན་ཐུང་བྱས། ད་ག་ནང་བཞིན་གྱི་ད་གོ་སྟོན་དང་འབྲེལ་བའི་མཚོན་རྟགས་འདི་འདྲ་མང་པོ་ཞིག་ཕབ་ལེན་བྱེད་ཐུབ་ཀྱི་འདུག་ཨ་ནི་འབྲེལ་གཏུག་དེ་གོ་སྟོན་དང་འབྲེལ་བའི་འབྲེལ་གཏུག་གནང་ས་བྱས། དྲི་བ་དྲིས་ལན་བྱས། དྲི་བ་དྲིས་ལན་དེའི་ནང་ལོགས་ལ་འདུག་བལྟས་པ་ཡིན་ན་ད་དམིགས་བསལ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དཔེར་ན། ཨ་ནི་གོང་ས་མཆོག་གི་གོ་སྟོན་འདི་སྲུང་བརྩི་ག་འདྲས་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་ཡ་དེ་གལ་ཆེ་ག་འདྲས་ཆགས་ཀྱི་ཡོད་རེད། འདི་འདྲའི་གི་ད་དྲི་བའི་ངོ་བོའི་ཐོག་ནས་དྲི་བ་དང་ལན་མཉམ་དུ་ཡོད་པ་བྱས། འདི་འདྲའི་བྱས་ནས་ཨ་ནི་མི་མང་ཚོས་ཡང་གཟིགས་ཐུབ་པ་ཅིག་ཏུ་ཆགས་ཀྱི་འདུག་འདི་དང་འབྲེལ་ནས་ད་ལྟ་འདི་ཕབ་ལེན་འདིའི་ནང་ལོགས་ལ་ད་གོ་སྟོན་གྱི་དྲན་རྟེན་གྱི་རི་མོ་ཁག་ཅིག་ཀྱང་འདི་འདྲ་མཐོང་ཡ་འདུག་དཔེར་ན། ཆུ་ཚོད་ཐོག་ལ་གོ་སྟོན་མཚོན་པའི་ཡང་རི་མོ་དང་། ད་ག་ནང་བཞིན་ལྡེ་མིག་བཏགས་ས། ཇ་ཕོར། ད་ག་ནང་བཞིན་ཞྭ་མོ་བཟོས་གནང་ཤག་གསར་འགོད་གསལ་བསྒྲགས་འདིའི་ཐོག་ལ་ཨ་ནི་སྲིད་སྐྱོང་མཆོག་ནས་ཨ་ནི་ནན་ཏན་བྱས་ཞུ་ཡ་ཅིག་ལ། ཨ་ནི་ད་དྲ་རྒྱའི་ཐོག་ནས་ཕབ་ལེན་བྱས་པ་འདི་དག་ཨ་ནི་ད་གཞུང་འབྲེལ་རང་གི་དུ་ཆགས་བསྡད་ཀྱི་ཡོད་དུས། ཡང་མི་མང་སུ་གིས་ཕབ་ལེན་བྱས་ནས་ཡང་དེ་ལ་ཚོན་ཁྲ་འགྱུར་བ་བཏང་ཡ་དང་བཟོ་བཅོས་བཏང་ཡ་དེ་ཚོ་རྩ་བ་ཉིད་ནས་མ་གནང་རོགས་གྱིས། འདི་བྱས་པ་ཡིན་ན་ཡག་པོ་ཞིག་མི་འདུག་དེ་འདྲས་ཞིག་གསུངས་གནང་གི་འདུག་དེ་ནས་ཨ་ནི་དྲ་རྒྱ་འདི་ཡང་ཨ་ནི་སྐད་ཡིག་གཉིས་ཐོག་ལ་དེ་འདྲ་ཆགས་བསྡད་ཀྱི་འདུག་ད་བོད་ཡིག་དང་དབྱིན་ཇི་གཉིས་ཀའི་ཐོག་ནས་དུ་ལྟ་ཀློག་བྱེད་ཐུབ་ཀྱི་འདུག་ཡང་འདི་དང་ཕྱོགས་མཚུངས་བྱས་སྲིད་སྐྱོང་གིས་ཞུ་ཡ་གཅིག་ལ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་གྱི་ཐད་ལ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་དོ་སྣང་ཆེན་པོ་ཞིག་སྤྲད་ཀྱི་ཡོད་པ་དེ་དག་ཅིག་གསུངས་གནང་སོང་། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་དོ་སྣང་ཆེན་པོ་བྱས་ནས་ལྟ་བསྡད་ཀྱི་ཡོད་རེད། དེ་ཆ་ཚང་མ་ལོག་མཁྱེན་དགོས་ཀྱི་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མཁྱེན་དགོས་ཀྱི་རེད་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱིས་མཁྱེན་དགོས་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དཀྲུག་ཤིང་རྒྱག་ཡ་དང་འགོ་ཚུགས་ཚར་འདུག་ད། འགོ་ཚུགས་ཚར་ཤག་ད་ཚོ་ང་ཚོ་གནས་ཚུལ་དོན་དག་ལ་བལྟས་ན་ཧ་གོ་ཡོང་གི་འདུག་དེ་ཡིན་དུས་ཚང་མ་དེ་ཚོ་དཀྲུག་ཤིང་རྒྱག་ཡ་དེ་ཚོ་ད་དུང་ཡིན་ནའི་རྒྱ་ནག་ངོས་ནས་ཤུགས་ཆེར་ཆེར་འགྲོ་གི་རེད་མ་གཏོགས་ཅིག་དེ་ཤུགས་ཆུང་རུ་འགྲོ་གི་མ་རེད། དེ་ཡིན་དུས་ཚང་མ་མང་ཚོགས་ངོས་ནས་གནས་ཚུལ་ག་རེ་ཡིན་པ་དེ་དངོས་ཡོད་ག་རེ་གཟིགས་དགོས་ཀྱི་ཡོད་ན་དེ་དྲ་རྒྱ་འདིའི་ནང་ལོགས་ལ་ཡོང་བྱས་གཟིགས་པ་ཡིན་ན་ དངོས་ཡོད་གནས་ཚུལ་མཁྱེན་གྱི་རེད། དེ་མ་ཡིན་པའི་གི་སྤྱི་ཚོགས་དྲ་ནང་ཡང་འདྲ་མི་འདྲ་སྐོར་ར་བརྒྱབ་ནས་བཤད་བསྡད་ཡ་དེ་ང་ཚོ་སྤྱི་ཚོགས་དཀྲུག་ཡ་ལ་ཡ་ཨ་ནི་རྒྱ་ནག་གིས་བེད་སྤྱོད་བཏང་ཡ་དེ་འདྲའི་ཏན་ཏན་ཡོང་གི་རེད། ད་དེ་གདོན་མི་ཟ་བ་རེད། དེ་ཡིན་དུས་ཚང་མ་ཨ་ནི་ཐུགས་གཟབ་གནང་རོགས་གནང་ཞུས་ནས་འོ་འདི་འདྲ་ཞུ་ཡ་ཡིན། ཡང་སྲིད་སྐྱོང་མཆོག་གི་གཞུང་འབྲེལ་གྱི་ཨ་ནི་གོ་སྟོན་མཛད་སྒོ་དངོས་གཞིའི་ཐོག་ལ་ད་སྐུ་མགྲོན་གཙོ་བོ་དེ་རྒྱ་གར་དབུས་གཞུང་གི་སྐུ་མགྲོན་གཅིག་དང་ད་ག་ནང་བཞིན་གྱི་ཨ་རུ་ན་ཅལ་གྱི་མངའ་སྡེ་སྤྱི་ཁྱབ་བློན་ཆེན་བྱས། ད་ག་ནང་བཞིན་གྱི་འབྲས་ལྗོངས་སྤྱི་ཁྱབ་བློན་ཆེན་གཙོས་པའི་ད་གནད་ཡོད་མི་སྣ་འདུག་སེ་མང་པོ་ཅིག་འདུག་སེ་ཕེབས་གནང་གི་ཡོད་པ་གསུངས་གནང་བ་དང་འབྲེལ་ནས་ཨ་ནི་འཚོགས་ལ་ཉེ་བའི་གི་ཨ་ནི་བླ་ཆེན་ཚོགས་ཆེན་འདིའི་སྐབས་ལ་ཆོས་བརྒྱུད་ཁག་གི་བླ་ཆེན་མང་དག་ཅིག་ཕེབས་ཀྱི་ཡོད་པ་ཡང་འདི་འདྲ་ཅིག་གསུངས་གནང་སོང་། ཞོགས་ཀས་2་ནས་བྱས་བྱས་ད་4་བར་དུ་ཨ་ནི་ཆོས་ཚོགས་ཀྱི་ཚོགས་ཆེན་དེ་ཚོགས་གནང་གི་ཡོད་རེད། ཨ་ནི་སྐབས་དེ་དུས་ཙམ་པ་ད་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཆིབས་གནང་གི་ཡོད་རེད། ཨ་ནི་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་ཆིབས་གནང་གི་ཡོད་རེད། སྔ་འགྱུར་རྙིང་པའི་གི་སྐུ་ཚབ་དེ་ཨ་ནི་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་རེད། ཨ་ནི་སྐྱབས་མགོན་འབྲི་གུང་སྐྱབས་མགོན་རིན་པོ་ཆེ་མཆོག་ཨ་ནི་སྐྱབས་རྗེ་སྟག་ལུང་ཞབས་དྲུང་རིན་པོ་ཆེ་དང་ཨ་ནི་མ་སྤྲུལ་རིན་པོ་ཆེ་ཁོང་རྣམ་པ་གཉིས་ཡང་ཚོགས་འདུ་དང་བརྟན་བཞུགས་གཉིས་དབྱེ་བ་ཕྱེ་བྱས་འདུག་བཞིན་ཕེབས་གནང་ཡ་རེད་ཤག་ཨ་ནི་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གི་སྐུ་ཚབ་དེ་མཁན་ཆེན་བློ་གྲོས་དོན་ཡོད་ལགས་ཕེབས་ཡ་རེད། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གི་བརྙན་འཕྲིན་དེ་ཕེབས་ཀྱི་རེད། ཨ་ནི་སྐྱབས་མགོན་རྒྱལ་དབང་འབྲུག་པ་རིན་པོ་ཆེ་མཆོག་གི་སྐུ་ཚབ་དེ་མཁན་པོ་ངེས་དོན་བསྟན་འཛིན་རིན་པོ་ཆེ་མཆོག་བྱས། སྐྱབས་རྗེ་སྟག་ལུང་རིན་པོ་ཆེ་དང་ད་ཞབས་དྲུང་རིན་པོ་ཆེ་མཆོག་གི་སྐུ་ཚབ་སྐྱབས་རྗེ་མ་སྤྲུལ་རིན་པོ་ཆེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས། ཨ་ནི་སྐྱབས་རྗེ་ཇོ་ནང་རྒྱལ་ཚབ་ལགས། དེ་བཞིན་ཨ་ནི་ས་སྐྱ་ཨ་ནི་ས་སྐྱ་གོང་མ་ཁྲི་འཛིན་43་པ་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད། ད་ལྟ་ཆོས་ཚོགས་ཐོག་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ད་རིང་ད་གོ་སྟོན་འདི་དམིགས་བསལ་ཡིན་པའི་སོང་ཙང་ཨ་ནི་དཔལ་ས་སྐྱའི་གི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་རྡོ་རྗེ་སློབ་དཔོན་བྱས་བྱས་བརྟན་བཞུགས་ཀྱི་ཉིན་མོ་དེ་གཙོ་བོ་ད་འདུག་བཞིན་ཆིབས་བསྒྱུར་གནང་ཡ་ད་ཐུགས་གཏན་འཁེལ་བསྡད་ཡོད་རེད་ཞུས་ནས། ཨ་ནི་ཚེས་2་ཀྱི་ཞོགས་ཀས་དེ་ད་བསྟན་བདག་བླ་ཆེན་རྣམ་པ་ཚོ་ཨ་ནི་སྐུ་མདུན་ལྷན་རྒྱས་ལ་ཡང་ཁྱུག་ཞིག་ལྷན་འཛོམས་གནང་ཡ་རེད། ཚེས་2་ཀྱི་ཞོགས་ཀས་དེ། ཨ་ནི་དེ་ནས་ཆུ་ཚོད་8་ཕྱེད་ཀ་ནས་9་བར་བྱས། དེ་ནས་9་ཕྱེད་ཀ་ནས་བྱས་ནས་ཆོས་ཚོགས་ཚོགས་ཆེན་དབུ་འཛུགས་གནང་གི་རེད། ཆོས་ཚོགས་ཚོགས་ཆེན་དབུ་འཛུགས་གནང་བའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་ཅིག་ཕེབས་ཀྱི་རེད། འདི་ད་ལྟ་ད་གསར་འགོད་པ་དང་ཚང་མ་ལོ་ཕེབས་ཆོག་གི་ཡོད་རེད། ཕྱི་ནང་གཉིས་ཀའི་གསར་འགོད་པ་ཕེབས་ཆོག་གི་ཡོད་རེད། འདི་ཕ་གིའི་ཕོ་བྲང་གི་སྐུ་རྒྱབ་དེ་ད་ལྟ་དཔེ་མཛོད་དང་ཡིག་ཚགས་ཁང་ནང་ལ་ཚོགས་འདུ་ཚོགས་གནང་ཡ་རེད། ཉི་མ་གཉིས་ཀའི་ཉི་མ་གསུམ་ཀའི་ཚོགས་འདུ་ཟེར་དགོས་རེད། ད་ཉི་མ་གསུམ་གྱི་ཚོགས་འདུ་འདི་ཕ་གིར་ཚོགས་གནང་གི་ཡོད་རེད། དེ་མིན་གྱི་སྤྱི་ཟླ་7་པའི་གི་ཚེས་7་དང་8་9་ཉིན་གྲངས་གསུམ་གྱི་རིང་ལ་ཨ་ནི་རིག་གཞུང་གི་འཁྲབ་སྟོན་གནང་ཡ་དང་ཨ་ནི་ལྷན་ཁང་ཁག་གི་འགྲེམས་སྟོན་གནང་ཡ་གི་ལས་རིམ་དེ་འདྲ་ཅིག་ཡོད་ཅེས་གསུངས་གནང་སོང་ལ། ཚེས་7་ཉིན་ལ་ད་བོད་ཀྱི་ཟློས་གར་ཚོགས་པའི་ནང་ལོགས་ལ་རིག་གཞུང་དུ་འཁྲབ་སྟོན་གནང་ཡ་དང་ཨ་ནི་ཚེས་8་དང་9་ཉིན་གཉིས་ཀྱི་རིང་ལ་ཨ་ནི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་ཚོགས་ཁང་ནང་ལོགས་ལ་རིག་གཞུང་དུ་འཁྲབ་སྟོན་གནང་ཡ་ཡིན་ཅེས་དེ་འདྲ་གསུངས་གནང་སོང་། ད་ལན་གྱི་རིག་གཞུང་འཁྲབ་སྟོན་གནང་མཁན་དེའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་རྒྱལ་ཁབ་མང་པོ་ཞིག་ནས་ཚོགས་ཁག་20་ལྷག་ཙམ་དུ་ཕེབས་ཡོད། ཨ་ནི་ཆར་དུས་ཀྱི་རྐྱེན་པས་ཡང་ཆར་པ་དང་དེ་འདྲ་བརྒྱབ་བྱས་པ་ཡིན་ན་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཙང་དེ་སོང་ཙང་ཨ་ནི་གོང་གི་ས་ཆ་གཉིས་པ་དེ་དུ་གཏན་འཁེལ་བ་ཅིག་ཡིན་དེ་འདྲ་གསུངས་གནང་སོང་། ད་ག་ནང་བཞིན་སྲིད་སྐྱོང་མཆོག་གིས་ད་གོ་སྟོན་འདི་ཨ་ནི་ལོ་གཅིག་གང་ཙམ་དུ་སྲུང་བརྩི་ཞུ་གནང་གི་ཡོད་དུས། ཨ་ནི་བོད་མི་ནང་ཁུལ་གཅིག་པོ་ཙམ་དུ་སྲུང་བརྩི་ཞུས་པ་ཙམ་མ་ཡིན་པ་བྱས་རྗེས་ད་ཡང་གཞིས་ཆགས་ཁག་ཡིན་ན་ཡུལ་མི་ཚོ་ལ་ཨ་ནི་གོང་ས་མཆོག་གིས་ད་ཐུགས་ཀྱི་དགོངས་པ་ཡོད་དང་ད་ག་ནང་བཞིན་གྱི་མཛད་རྗེས་དང་ངོ་སྤྲོད་བྱེད་ཡ་དང་ཨ་ནི་སློབ་གྲྭ་ཁག་ཏུ་བ་ཡིན་ན་ཨ་ནི་རྒྱ་གར་སློབ་གྲྭ་ཁག་ལ་ཡང་བགྲོ་གླེང་བྱེད་ཡ་དང་ད་ག་ནང་བཞིན་གྱི་སྐུ་མདུན་གྱི་མཛད་རྣམ་དང་འབྲེལ་བའི་གློག་བརྙན་དང་དེ་འདྲའི་གི་སྟོན་བྱས་མདོར་བསྡུས་ནས་བཤད་པ་ན་གོང་ས་མཆོག་གི་མཛད་རྗེས་དང་དེ་ཚོ་སློབ་གྲྭ་ཁག་དང་ཨ་ནི་སྤྱི་ཚོགས་གཞན་ལ་ཨ་ནི་གོ་རྟོགས་སྤེལ་ཡ་དེ་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ཞེས་དེ་འདྲ་ཅིག་གསུངས་གནང་སོང་། སྐུའི་ཡང་སྲིད་དང་འབྲེལ་བའི་རྒྱ་ནག་གཞུང་གི་ལོག་འགྲེལ་ལ་ཡང་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དོན་ཚན་གསུམ་གྱི་ཐོག་ནས་ལན་འདེབས་གསལ་བཤད་གནང་ཡོད་རེད། དེ་ཡང་སྐུའི་ཡང་སྲིད་ཐད་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཡག་གི་གྲ་སྒྲིག་བྱེད་ཡག་ད་ག་ནང་བཞིན་སྐུའི་ཡང་སྲིད་དང་འབྲེལ་བའི་སྐུ་མདུན་གྱི་དགོངས་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་སོགས་པའི་ཐོག་ལ་ཡང་རྒྱ་ནག་གཞུང་གི་ལོག་འགྲེལ་གོ་སྐབས་ནམ་བྱུང་དུ་ཡང་བྱེད་ཀྱི་ཡོད་རེད། དཔེར་ན་ཉེ་ལམ་གྱི་གནས་ཚུལ་གསར་ཤོས་ཁག་ཅིག་ཞུས་ན། ཉེ་ལམ་ཟླ་བ་3་པའི་ནང་ལོགས་ལ་ཡང་སྐུ་མདུན་གྱི་མཛད་རྣམ་གསར་པ་བོད་དང་བོད་མིའི་མགྲིན་ཚབ་དེ་རྒྱལ་སྤྱིའི་ཐོག་ལ་ཡང་ཐོན་པ་དང་། ཨ་ནི་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ཉིང་གིས་དགག་པ་བརྒྱབ་བྱས། དེའི་ནང་སྐུའི་ཡང་སྲིད་དེ་རང་དབང་ལུང་པའི་ནང་འཁྲུངས་ཀྱི་རེད། ཨ་ནི་དེ་ཡང་རྒྱ་ནག་གི་ཕྱི་ལོགས་སུ་འཁྲུངས་ཀྱི་རེད་གསུངས་པ་དེ་གས་ལ་ཡང་ངོས་ལེན་མེད་པའི་དྲིལ་བསྒྲགས་བྱས། ཨ་ནི་དེའི་ཚབ་ཏུ་སྐུའི་ཡང་སྲིད་ཐེ་བའི་ད་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཡང་ད་ངེས་པར་དུ་རྒྱ་ནག་གཞུང་གིས་ངོས་ལེན་དགོས་ཡ་དང་། ད་ནང་བཞིན་སྐུའི་ཡང་སྲིད་ཡིན་ན་ཡིན་གཅིག་མིན་གཅིག་རྒྱ་ནག་གི་ས་ཁོངས་སུ་འཁྲུངས་དགོས་ཀྱི་རེད་ཟེར་བྱས་དེ་འདྲ་བཤད་ཡོད་རེད། ད་ནང་བཞིན་རྒྱ་ནག་གིས་ཉེ་ལམ་ཟླ་བ་4་པའི་ནང་ཆོས་ལུགས་ཀྱི་ཚོགས་འདུ་ཡིན་ཟེར་བྱས་ནས་ད་རྒྱལ་ཁབ་ཁག་ཅིག་ནས་མི་འདྲ་མི་འདྲ་སྐད་བཏང་། ཨ་ནི་གོ་སྐབས་དེའི་ཐོག་ནས་ཨ་ནི་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཡང་རྒྱ་ནག་གིས་འགྲེལ་ལོག་ཅིག་བརྒྱབ། ད་ག་ནང་བཞིན་ཨ་ནི་དྲིལ་བསྒྲགས་བྱེད་སའི་ས་ཚིགས་འདྲ་མི་འདྲ་ལ་ཡང་ཁྲིད་བྱས་ཨ་ནི་རྒྱལ་བ་པཎ་ཆེན་རྣམ་གཉིས་ཀྱི་སྐོར་ལ་ཡང་འགྲེམས་སྟོན་འདྲ་མི་འདྲ་བྱས་བྱས་འགྲེལ་བཤད་ལོག་པ་སྣ་ཚོགས་བརྒྱབ་བྱས། ད་གང་ལྟར་སྐུའི་ཡང་སྲིད་ཀྱི་ཐེ་བའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གྱི་བདག་དབང་རྒྱ་ནག་ལ་ཡོད་པའི་གི་ཐབས་ཤེས་འདྲ་མི་འདྲ་བརྒྱུད་ནས་བྱེད་ཡ། མ་ཟད་ཉེ་ཆར་རང་ཡང་ཉི་ཧོང་དུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་གྱི་རྗེས་ད་ག་རང་ལ་ཡང་ནི་རྒྱ་ནག་གི་ཡང་ད་གྲངས་ཉུང་མི་རིགས་དང་ཆོས་ལུགས་ལས་དོན་གྱི་མགྲིན་ཚབ་པ་རེད། ད་ནང་བཞིན་ཉི་ཧོང་དུ་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་དེ་གྱིས་ཀྱིས་ནི་སྐུའི་ཡང་སྲིད་ཐེ་བའི་བོད་པའི་གི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ག་སུ་རེད་གནང་ཡ་དེ་ཨ་ནི་རྒྱ་ནག་གི་ཁྲིམས་སྲོལ་ནང་འགྲོ་དགོས་རེད། ཨ་ནི་ད་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་དེ་ཡིན་མིན་ན་ཅིག་ཁྲིམས་འགལ་གྱི་སྒྲིག་འཛུགས་ཡིན་པའི་གི་སྐྱོན་བརྗོད་དང་ལོག་འགྲེལ་འདྲ་མི་འདྲ་བྱས་ཡོད་རེད། སོང་ཙང་དམིགས་བསལ་དུ་ད་སྐུ་མདུན་གྱི་འཁྲུངས་སྐར་གྱི་ཟླ་བ་གཅིག་ཏག་ཏག་གི་གོང་ད་ག་རང་ལ་ཡང་ནི་ཞི་ཅིན་ཕིང་དང་པཎ་ཆེན་རྒྱལ་མཚན་ནོར་བུ་གཉིས་ཐུག་འཕྲད་བྱས་ཡོད་རེད། སོང་ཙང་ད་གང་ལྟར་སྐུའི་ཡང་སྲིད་ཐད་ལ་ཡང་ཁོ་ཚོ་གི་ཐེ་བྱུས་བྱེད་ཡག་གི་རྒྱ་ནག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་འདོན་དགོས་རེད། སོང་ཙང་གོ་སྐབས་དེ་དང་བསྟུན་བྱས་ད་ལྟ་རྒྱ་ནག་གཞུང་གིས་ད་སྐུའི་ཡང་སྲིད་ཐད་ལ་ཡང་ལོག་འགྲེལ་རྣམ་པ་སྣ་ཚོགས་བྱེད་ཀྱི་ཡོད་དུས་ཙང་ནས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་དེ་ལ་ཡང་ད་ཅིག་ལན་འདེབས་གསལ་བཤད་གནང་ཡག་ག་རེ་ཡོད་མེད་སྐོར་ལ་ཡང་སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་བཀའ་འདྲི་ཞུས་པ་ཡིན། རྒྱ་ནག་གཞུང་གི་ངོས་ནས་འགྲེལ་བཤད་བརྒྱབ་པ་དེ་བརྒྱབ་བསྡད་ཀྱི་རེད་བ། ཁོ་རང་ཚོ་ད་སྲིད་ཇུས་ཅིག་ཟིན་ནས་འདས་པའི་ལོ་25་ཞིག་གི་ནང་ལོགས་ལ་ཡ་ད་གྲ་སྒྲིག་ཞེ་པོ་ཅིག་མང་པོ་བྱས་བསྡད་ཡོད་རེད། ཕྱི་རྒྱལ་གྱི་སྐུ་མགྲོན་བོད་ལ་མ་ཕེབས་ན་མ་གཏོགས། རྒྱ་ནག་ལ་ཡང་མ་ཕེབས་ན་མ་གཏོགས་ཅིག་གིས་བོད་དང་འབྲེལ་བའི་གནས་ཚུལ་བཤད་ཡོང་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་ཡང་སྲིད་སྐོར་དེ་སྐུའི་ཡང་སྲིད་སྐོར་དེ་ཁོང་ཚོ་ག་དུས་ནས་དོ་སྣང་ཆེ་ཤོས་བྱས་ནས་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོང་ཚོ་སྲིད་ཇུས་ཅིག་སྒྲིག་ནས་བྱེད་ཀྱི་ཡོད་རེད། ཆབ་སྲིད་ལ་བེད་སྤྱོད་བཏང་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ད་ང་ཚོ་ཤེས་བཞིན་པ་འདྲ་བོ་ཅིག་རེད། དེ་ཡིན་དུས་ཚང་མ་ད་རིང་གོ་སྟོན་དང་གོ་སྟོན་གྱི་སྔོན་ལ་ཡང་ཨ་ནི་ཆོས་ཚོགས་ཀྱི་ཚོགས་ཆེན་སྐབས་ལ་ད་གིན་ངས་ལས་རིམ་ནང་ལ་སྙན་སྒྲོན་ཞུས་པ་ནང་བཞིན་བྱས་ནས། སྤྱི་ཟླ་7་པའི་གི་ཚེས་2་ཀྱི་ཞོགས་ཀས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྙན་འཕྲིན་ཅིག་ཕེབས་ཀྱི་རེད། བརྙན་འཕྲིན་ནང་ལ་གང་ཡོད་པ་དེ་ག་དེ་ཡིག་ཐོག་ལ་ཕབ་བྱས་ཨ་ནི་རྒྱ་ཁྱབ་གསལ་བསྒྲགས་གནང་གི་རེད། དེ་ཡིན་ཙང་མ་འདིའི་ནང་ལོགས་ལ་ཡ་ཨ་ནི་ནང་དོན་དེ་གའི་དེ་ནས་ཐོག་ནས་ཏན་ཏན་གནས་ཚུལ་མང་པོ་ཞིག་གསལ་པོ་ཆགས་ཡོང་གི་རེད་བསམ་གྱི་ཡོད། ད་སྤྱི་ཡོངས་ནས་རྒྱ་ནག་གཞུང་གིས་ད་དོན་ཚན་གསུམ་འདྲ་བོ་ཅིག་བཤད་བསྡད་ཀྱི་ཡོད། ད་ཞིབ་ཕྲ་ནི་མང་པོ་ཡོད་རེད་པ། ཡིན་ནའི་སྤྱི་ཡོངས་ནས་གང་ལྟར་རྒྱལ་བའི་ཡང་སྲིད་དེ་སྐུ་ཕྲེང་15་པ་དེ་རྒྱ་ནག་ནང་ལ་ཡ་འཚོལ་ཞིབ་བྱེད་ཀྱི་ཡིན་ཟེར་ཡ་དེ་ཅིག་བཤད། དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལན་འདེབས་སྔ་མ་ནས་གནང་གྲུབ་པ་རེད་དེ། ང་I'll be born in a free world གསུང་ཡ་དེ་རྒྱུ་མཚན་འདི་ལ་བརྟེན་ནས་གསུང་གི་ཡོད་རེད་པ། སྔོན་མ་དམིགས་བསལ་ཚོགས་ཆེན་ཅིག་གི་རྗེས་ལ་ཡ་ཚོགས་བཅར་བ་ཆ་ཚང་ཅིག་ཡ་གི་བཅར་བའི་སྐབས་ལ་ཡ་སྐུ་མདུན་བཀའ་གནང་ཡ་ད་ག་རང་རེད། བོད་ལ་འགྲོ་ཡ་གི་གོ་སྐབས་བྱུང་བ་ཡིན་ན་འགྲོ་གི་ཡིན། ཡིན་ནའི་བསྡད་ཀྱི་མེད་ད། གང་ཟེར་ན་རང་དབང་མེད་པ་ཟེར་ནས་གསུང་ཡ་དེ་རེད། བོད་ལ་རང་དབང་ཡོད་པ་ཡིན་ན་བོད་ལ་འཁྲུངས་སྲིད་པ་རེད། སྐབས་དེ་དུས་དུས་ཚོད་ག་དུས་ཤར་གི་ཡོད་ནའི་ད་ལྟ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལོ་བཅུ་ཕྲག་གཉིས་ལྷག་དང་113་བར་དུ་བཞུགས་ཀྱི་ཡིན་ཞེས་ནས་དགོངས་པ་བརྗོད་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་དེ་ག་ཞིག་རྒྱུན་རིང་པོ་བཞུགས་པ་ཡིན་ན་བོད་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་དེ་ཚོ་གསལ་པོ་ཅིག་ཆགས་ཡོང་གི་རེད། གང་ལྟར་བོད་ལ་རང་དབང་མེད་པ་ཡིན་ན་ཨ་ནི་རྒྱ་ནག་ནང་ལ་རང་དབང་མེད་པ་བྱས། བོད་ནང་རང་དབང་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་རྒྱ་ནག་དང་བོད་ནང་ལོགས་ལ་འཁྲུངས་མི་སྲིད་པ་དེ་ད་གསལ་པོ་ཅིག་སྐུ་མདུན་གྱིས་གསུངས་གྲུབ་པ་རེད། དེ་རྒྱ་ནག་གིས་ཉན་ཤེས་གོ་ཤེས་གོ་གི་རེད་པ། འོ་དེའི་གནས་སྟངས་གཅིག་རེད། གཞན་པ་གཅིག་དེ་གསེར་བུམ་དཀྲུག་ཡ་དེ་གས་བཤད་ཀྱི་ཡོད་རེད། གསེར་བུམ་དཀྲུག་ཡ་དེ་པཎ་ཆེན་རིན་པོ་ཆེ་ཡང་སྲིད་འཚོལ་ཡ་ལ་བེད་སྤྱོད་ལོག་པ་ག་འདྲ་བཏང་ཡོད་མེད་དེ་ད་འཛམ་བུ་གླིང་ཀུན་གྱིས་མཁྱེན་བསྡད་ཡོད་རེད་པ། ཨ་ཀྱཱ་རིན་པོ་ཆེའི་དེབ་དེ་ནང་ལ་གསལ་པོ་ཞེ་པོ་ཅིག་མི་དཔང་པོ་རང་ཕ་གིར་ཡོད་རེད། སྐབས་དེ་དུས་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ག་དེ་འཛམ་བུ་གླིང་ལ་ཡང་ཡོངས་ཁྱབ་ཕྱིན་བསྡད་ཡོད་རེད། དེ་ཆབ་སྲིད་ཀྱི་དགོས་མཁོ་ཆེད་དུ་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་གསེར་བུམ་དཀྲུག་ཡ་གི་སྐད་ཆ་ཚོ་1793་ཟེར་བ་ནས་ཆིང་གི་དུས་ཚོད་དེ་བ་སྐད་བཤད་ཀྱི་ཡོད་རེད་པ། དེ་བེད་སྤྱོད་བྱས་ཞེ་དྲག་གས་བཏང་ཡོད་མ་རེད་ལ། དེ་རྒྱ་ནག་གིས་ཁོ་ཅིག་བོད་སྒང་ལ་ཅིག་དབང་འདྲ་བོ་ཅིག་ཏོག་ཙམ་ཡོད་མདོག་མདོག་སྟོན་ཡག་གི་སྐབས་དེ་དུས་ཀྱི་ད་གནས་སྟངས་ཅིག་རེད། དེའི་སྔོན་ལ་ཡ་རྒྱལ་བ་སྐུ་ཕྲེང་བདུན་ཞིག་བྱུང་ཚར་བ། གསེར་བུམ་མ་དཀྲུག་སྔོན་ནས། ཨ་ནི་གསེར་བུམ་དཀྲུག་ནས་མ་གཏོགས་ཅིག་རྒྱལ་བའི་ཡང་སྲིད་འཚོལ་ཡ་མེད་པ་ཡིན་ན་དེའི་སྔོན་གྱི་རྒྱལ་བ་རིན་པོ་ཆེ་ཚང་མ་ག་རེ་ཆགས་ཀྱི་རེད་གནས་སྟངས། དེ་ཚོ་ཐོག་ནས་རང་བཞིན་གྱིས་གསལ་པོ་ཆགས་བསྡད་ཡ་ཅིག་རེད། ཨ་ནི་གསུམ་པ་འདི་ད་རྒྱ་ནག་གཞུང་གིས་ཨ་ནི་ངོས་ལེན་དགོས་ཀྱི་ཡོད་ཟེར་ཡ་དེ་རེད། དེ་ཡིན་བསམ་པ་ད་གཞུང་གཅིག་ཆོས་ལ་ཁས་མི་ལེན་མཁན་གཞུང་གཅིག་ རེད་བ། ཨ་ནི་ཅིག་གི་ཡང་སྲིད་ངོས་འཛིན་བྱེད་ཀྱི་ཡིན་ཟེར་ཙམ་པ་ལ་ཡང་སྐྱེ་བ་སྔ་ཕྱི་ལ་འཁོན་ལེན་མཁན་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གི་ཡང་སྲིད་ཕེབས་དགོས་དོན་ཁོ་རང་བླ་མ་སུ་ཡིན་པ་ཡིན་ནའི་སྐུ་ཚེ་སྔོན་མའི་གི་ད་ག་རེ་ཟེར་དགོས་རེད། ལས་སྒྲུབ་རྒྱུ་འགྲོ་དོན་སྒྲུབ་རྒྱུ་སྒྲུབ་པ་དེ་ག་ལྷག་བསྡད་པ་དེ་གས་དེ་ད་རྒྱུན་འཁྱོང་ཡག་གི་ཆེད་དུ་ཕེབས་ཀྱི་ཡོད་རེད་བ། འདི་སྐྱེ་འཆི་ལ་བདག་དབང་ཡོད་པའི་ཐོག་ནས་ཕེབས་ཀྱི་ཡོད་རེད་མ་གཏོགས་ཅིག་གི་ག་རེ་ཟེར་དགོས་རེད། གཞན་པ་ཅིག་གི་འདོད་པ་གཞིར་བཟུང་བྱས་ནས་བྱེད་ཡག་གི་ཅིག་གི་གནས་ཚུལ་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ཁོ་གཞུང་གཅིག་གི་ཨ་ནི་ཆོས་ཕྱོགས་ཀྱི་ལས་རིམ་ཅིག་ནང་ལ་ཡང་གཞུང་དེ་ཡང་ཨ་ནི་ཆོས་ལ་ཁས་མི་ལེན་མཁན་གཞུང་གཅིག་གིས་ཆོས་ཕྱོགས་ཀྱི་ལས་རིམ་ནང་ཐེ་བྱུས་བྱས་ཏེ་འཛམ་བུ་གླིང་ག་བ་ལ་ཡིན་པ་ཡིན་ནའི་རྒྱུ་མཚན་འགྲོ་ས་མེད་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གད་མོ་ཤོར་དགོས་ཡ་བཟོ་འདྲ་ཅིག་རེད། དབང་ཆ་བེད་སྤྱོད་བཏང་ཡ་གཅིག་པོ་གཅིག་གི་ཆེད་དུ་མ་གཏོགས་ཅིག་གི་གཞན་པ་མེད་གསལ་པོ་རེད། ད་འདི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལན་གནང་སྟངས་ལ་བལྟས་ནས་གནད་དོན་དེ་ཚོ་གསུམ་ལ་ཡང་ལན་རྒྱབ་བདེ་པོ་འདྲ་བོ་ཆགས་བསྡད་ཡོད་རེད། ད་རྒྱུ་མཚན་ལྟ་དང་མི་ལྟ་དང་དབང་ཤེད་ག་འདྲས་བྱས་མ་བྱས་ཀྱི་གནས་ཚུལ་དེ་རེད་བ། ཨ་ནི་འཛམ་བུ་གླིང་ནང་ལ་ཡ་ཨ་ནི་སུས་བཤད་ན་སུ་ལ་འགྲོ་གི་རེད་ཟེར་ཡ་སྐད་ཆ་ད་ད་ལྟའི་གི་འཛམ་བུ་གླིང་འདི་ལ་བལྟས་བསྡད་པ་ཡིན་ན་ད་དབང་ཤུགས་ཆེ་ཡ་ཡོད་པ་ཡིན་ནའི་དེའི་ཕྱོགས་ལ་ཡ་འགྲོ་ཡ་གི་གནས་སྟངས་བཟོ་འདྲ་ཅིག་ཨ་ལས་ད་ལྟ་འཕྲལ་སེལ་རིང་ག་འདུག་ཆགས་བསྡད་འདུག་བ། ཁོ་ལྷིང་འཇགས་ཅིག་མ་ཡོང་བར་དུ་ཅིག་གི་ཨ་ནི་བྱས་ཙང་ཡང་གནས་སྟངས་ང་རང་ཚོ་རྒྱ་ནག་དང་བོད་གཅིག་པུ་གི་གནས་སྟངས་མ་རེད། རྒྱ་ཆེ་ས་ནས་འཛམ་བུ་གླིང་གི་འགྱུར་འགྲོས་ག་འདྲས་འགྲོ་གི་འདུག་ཨ་ནི་འདིའི་འོག་ནས་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་འདུག་ལྟ་གི་ལྟ་གི་བྱས་བྱས་འགྲོ་དགོས་ཡ་གི་གནས་སྟངས་ཤིག་རེད། རྒྱ་ནག་གཞུང་གིས་ལོ་སྔ་མ་ཁམས་སྡེ་དགེ་ཁུལ་དུ་ད་ཆུ་མཛོད་གསར་རྒྱག་བྱེད་རྒྱུ་ཡིན་པར་དུ་བཤད་རྗེས་ས་གནས་ཀྱི་བོད་མི་མང་པོ་ཞིག་ད་ས་གནས་གཞན་ལ་དུ་གནས་སྤོས་བཅུག་པའི་ད་བཙན་བཀའ་ཅིག་ཏུ་བཏང་ཡོད་རེད་ལ། ཡུལ་མི་ཚོས་ཀྱང་སྐབས་དེ་དུས་ཨ་ནི་ཆུ་མཛོད་གསར་རྒྱག་གི་ལས་གཞི་དེ་ལ་ཕྱིར་འཐེན་དགོས་པའི་ད་ཞི་རྒོལ་བྱས་པའི་ད་བརྙན་པར་མང་པོ་ཞིག་ད་སྐབས་དེ་དུས་ཀྱི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡོངས་གྲགས་སུ་ཆགས་ཡོད་རེད། དེ་སོང་ཙང་སྔ་ལོ་ཞི་རྒོལ་གནང་མཁན་གྱི་ཁོངས་སུ་ཨ་ནི་འཛིན་བཟུང་བྱས་པའི་ཨ་ནི་ཡེ་ན་དགོན་པའི་གི་མཁན་པོ་ཤེས་རབ་ལགས་ལ་ལོ་4་གྱི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། དགོན་པའི་གི་འགན་འཛིན་མགོན་པོ་ལགས་ལ་ལོ་3་གྱི་ཨ་ནི་བཙོན་འཇུག་ཁྲིམས་ཐག་བཅད་པའི་ཨ་ནི་གནས་ཚུལ་ཁ་སང་སྤྱི་ཟླ་6་པའི་གི་ཚེས་17་ཉིན་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དབྱིན་ཡིག་གི་ཐོག་ཏུ་གནས་ཚུལ་དུ་སྤེལ་གནང་འདུག་དེའི་ནང་ལོགས་ལ་ག་རེ་ཞུས་འདུག་ཞུས་པ་ཡིན་ན། ད་ལྟའི་ཆར་ས་གནས་སུ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་སྐབས་དེར་རྒྱ་ནག་གཞུང་གིས་ཡེ་ན་དགོན་པའི་གི་མཁན་པོ་དང་འགན་འཛིན་གཉིས་ལ་ལོ་4་དང་3་གྱི་ཁྲིམས་ཐག་བཅད་པ་མ་གཏོགས། ཁྲིམས་ཐག་འདི་ག་དུས་བཅད་པ་དང་ནག་ཉེས་ག་རེའི་འོག་ལ་ཁྲིམས་ཐག་བཅད་པ་སོགས་ཤེས་རྟོགས་དེ་འདྲ་ཐུབ་ཀྱི་མེད་པ་མ་ཟད། དེ་སྔ་འཛིན་བཟུང་བྱས་པའི་ས་གནས་བོད་མི་རྣམས་ལ་ཨ་ནི་བཀག་ཉར་གྱི་འོག་ལ་ཨ་ནི་རྡུང་རྡེག་ཚད་ལས་བརྒལ་བ་དུ་བཏང་རྗེས་ཁག་ཅིག་ད་སྨན་ཁང་ལ་སྐྱེལ་དགོས་པ་བྱུང་བ་དང་། ལྷག་པར་དུ་ད་ས་ཁང་ལ་ཨ་ནི་མིང་བརྗོད་འདོད་མེད་པའི་ས་གནས་བོད་མི་གིས་གསུངས་པར་གཞིགས་ན། ཡེ་ན་དགོན་པའི་གི་ཐོག་ལ་དམིགས་བསལ་གྱི་དམ་དྲག་བྱས་ཏེ། ཨ་ནི་ས་གནས་དཔོན་རིགས་ཚོས་དགོན་པའི་འགོ་ཁྲིད་རྣམས་ཀྱིས་ཨ་ནི་ཁྲིམས་ཀྱི་ཐོག་ནས་ཞུ་གཏུག་བྱས་པ་བཤད་དེ། ཨ་ནི་ཉེས་ཆད་ཚབས་ཆེན་བཏང་དགོས་ཀྱི་ཡོད་པའི་སྐོར་བཤད་པ་དང་། དགོན་པའི་གི་དགེ་འདུན་པ་རྣམས་ལ་ཕྱི་ཕྱོགས་སུ་གནས་ཚུལ་མཁོ་སྒྲུབ་བྱས་པ་སོགས་ཀྱི་ཉེས་འཛུགས་འོག་ལ་བཙན་དབང་གིས་ཆབ་སྲིད་སློབ་གསོ་སྤེལ་བ་སོགས་བྱེད་ཀྱི་ཡོད་པ་བཀོད་འདུག་རྩ་བའི་ཁམས་སྡེ་དགེ་ཁུལ་དུ་གནས་ཚུལ་འདི་ཐོན་པའི་རྗེས་སུ་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པས་སྤྱི་ལོ་2024་སྤྱི་ཟླ་3་པའི་གི་ཚེས་10་ཉིན་ལ་ཨ་ནི་བོད་ཁམས་སྡེ་དགེ་ཁུལ་དུ་རྒྱ་ནག་གི་ཆུ་མཛོད་གསར་རྒྱག་གི་ལས་གཞི་ཞི་རྒོལ་གནང་མཁན་བོད་མི་ཞི་རྒོལ་བ་རྣམས་འཕྲལ་དུ་ཨ་ནི་གློད་གྲོལ་དགོས་པའི་བསྒྲགས་གཏམ་ཞིག་ཏུ་སྤེལ་གནང་ཡོད་རེད་ལ། ད་ག་ནང་བཞིན་གྱི་སྔ་ལོ་སྤྱི་ཟླ་2་པའི་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་ནག་གཞུང་ལ་ག་རེ་ཞུ་ལབ་ཡོད་རེད་ལབ་ན། འཛིན་བཟུང་བཀག་ཉར་འོག་ལ་ཡོད་པའི་ཨ་ནི་བོད་མི་ཞི་རྒོལ་བ་ཚོ་ཨ་ནི་གང་མགྱོགས་སུ་གློད་གྲོལ་གཏང་དགོས་ཀྱི་ཡོད། ཆུ་མཛོད་གསར་སྐྲུན་གྱི་ལས་གཞི་དེ་ཨ་ནི་འཕྲལ་དུ་ཨ་ནི་མཚམས་འཇོག་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་ས་གནས་སུ་ལས་གཞི་ག་འདྲ་ཞིག་སྤེལ་བ་ཡིན་ན་མང་ཚོགས་ཀྱི་འདོད་པ་དང་རེ་བ་གཙོ་བོ་བཟུང་བའི་སྒོ་ནས་དེ་འདྲ་བྱེད་དགོས་ཀྱི་ཡོད་མ་གཏོགས་གཞན་ཁྲིམས་མེད་ལུགས་མེད་ཀྱི་དེ་འདྲ་བྱེད་ཆོག་གི་མེད་ཅེས་ནན་བརྗོད་ཀྱིས་སྐྱོན་འཛུགས་ནན་པོ་དེ་གནང་བཞག་དེ་མ་ཚད་ཨ་རིའི་གྲོས་ཚོགས་འོག་མའི་ཨ་རི་དང་རྒྱ་ནག་ཐོག་གི་ལས་དོན་ཚོགས་ཆུང་གི་ཚོགས་གཙོས་བོད་མི་ཞི་རྒོལ་བའི་ཐོག་ལ་རྒྱ་ནག་གི་དྲག་གནོན་ལ་ཨ་ནི་སྐྱོན་བརྗོད་ནན་པོ་གནང་བ་དང་འབྲེལ་ནས། བོད་མི་འཛིན་བཟུང་བྱས་པ་རྣམས་འཕྲལ་དུ་གློད་གྲོལ་བྱ་དགོས་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་རིག་གཞུང་གི་ལྟེ་གནས་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་ངེས་པར་དུ་སྲུང་སྐྱོབ་བྱ་དགོས་པ་ནན་བརྗོད་ཀྱང་དུ་གནང་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་སྤྱི་ཁྱབ་འགན་འཛིན་མཆོག་ནས་ནི་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རེད། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་ལ་ཡང་ཐུགས་འཚབ་དང་སྦྲགས་ནས་སྐྱོན་བརྗོད་ཀྱང་གནང་ཡོད་རེད། ཨ་ནི་དེ་ཡང་ཟླ་བ་འདིའི་ཚེས་16ནས་ཨ་ནི་ཇེ་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་59པ་དེ་འགོ་འཛུགས་གནང་ཡོད་རེད། སོང་ཙང་ཁ་སང་ཚེས་17གྱི་ཉིན་གང་ནི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཝོལ་ཀར་ཊུརཀ་མཆོག་ནས་ནི་རྒྱ་ནག་གཞུང་གིས་བོད་ནང་བོད་པའི་རིག་གཞུང་ཆོས་དང་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་སོགས་ལ་ཡང་ད་ཅིག་རྡོག་རོལ་གཏོང་བཞིན་པ་ལ་ཡང་ཐུགས་འཚབ་དང་སྦྲགས་ནས་རྒྱ་ནག་གཞུང་ལ་ཡང་སྐྱོན་བརྗོད་ཡང་གནང་ཤག། In Tibet, there are ongoing infringements on cultural and other rights. I call for the release of all individuals detained for exercising their rights and to align legislation and policies with international human rights law. དེ་དང་མཉམ་དུ་རྒྱ་ནག་གཞུང་གིས་ད་ཅིག་ཉེས་མེད་གང་བྱུང་འཛིན་བཟུང་བྱས་པའི་ཨ་ནི་བོད་མི་དོ་བདག་དེ་གའི་གློད་གྲོལ་གཏོང་དགོས་ཀྱི་ཡོད་ཟེར་ནས་གསུངས་བཞག་ལ། ཨ་ནི་མ་ཟད་སྐུ་ཞབས་ཝོལ་ཀར་ཊུརཀ་གིས་མུ་མཐུད་བྱས་ཨ་ནི་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་ག་རེ་ཡིན་པ་ཡིན་ནའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་མཐུན་པ་བཟོ་དགོས་པ་མ་ཟད། ཨ་ནི་དེ་གཞིར་བཟུང་གིས་ལག་བསྟར་བྱེད་དགོས་ཀྱི་ཡོད་ཟེར་ནས་ནན་བཤད་གནང་བཞག། ཨ་ནི་ད་ག་ནང་བཞིན་རྒྱ་ནག་གཞུང་གིས་ད་ཅིག་ཤིན་ཅང་རེད། ཧོང་ཀོང་སོགས་སུ་ཡིན་པ་ཡིན་ནའི་ད་གང་བྱུང་འཛིན་བཟུང་བྱས་པ་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་གའི་ལ་ཡིན་ནའི་སྐྱོན་བརྗོད་གནང་འདུག་ལ། ཨ་ནི་ལུང་པ་དེ་ཚོའི་ནང་ལོགས་ལ་ཡང་གང་བྱུང་འཛིན་བཟུང་བྱས་པ་དེ་གའི་གློད་གྲོལ་གཏོང་དགོས་ཀྱི་ཡོད་ཟེར་ནས་འབོད་སྐུལ་གནང་ཤག། ད་ག་ནང་བཞིན་ལྷན་ཚོགས་འདིའི་ཐོག་ནས་ཡང་ཅིག་སྐུ་ཞབས་ཝོལ་ཀར་ཊུརཀ་གི་གནད་དོན་གཞན་དག་གི་དེ་ཚོའི་ནང་ལོགས་ལ་ཡིན་ན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་སུ་རོགས་དངུལ་བཀག་སྐྱིལ་བྱས་པའི་གནས་སྟངས་དང་། ཨ་ནི་གྷ་ཛ་དང་ཡུ་ཀེ་རེན། སུ་དཱན་ལ་སོགས་པའི་ཨ་ནི་རྒྱལ་སྤྱིའི་ལུང་པ་ག་བ་ག་ས་ལ་ཡང་དམག་འཁྲུག་གི་དཀའ་ངལ་དང་ཁོར་ཡུག་འགྱུར་ལྡོག་གི་དཀའ་ངལ། ད་ག་ནང་བཞིན་དཔལ་འབྱོར་གྱི་དཀའ་ངལ་ལ་སོགས་པའི་སྐོར་ལ་ཡང་གསུང་བཤད་གནང་ཤག། ད་མཚམས་འདི་ནས་དེ་རིང་གི་ང་ཚོ་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་དང་ཆབས་ཅིག་ཏུ་ད་གནངས་ཉིན་རེས་གཟའ་པ་སངས་ཕྱི་ཟླ་6པའི་ཚེས་20། རྒྱལ་སྤྱིའི་སྐྱབས་བཅོལ་ཉིན་མོ་འཁེལ་གྱི་ཡོད་རེད། སོང་ཙང་ཉིན་མོ་དེ་དང་སྟབས་བསྟུན་ནས་བོད་ཀྱི་རླུང་འཕྲིན་གྱི་པོ་ཌི་ཀ་སི་དམིགས་བསལ་ལས་རིམ་ནང་ལོགས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལར་ཞབས་སོར་འཁོད་པའི་རྗེས་ཀྱི་ད་བཞུགས་སྒར་དང་པོ་སུ་ཝཱ་ཨ་ཤི་རམ་སྐོར་ལ་ཡང་དྲན་གསོ་དང་སྦྲགས་བྱས། སྐུ་མདུན་སྐུ་ན་གཞོན་དུས་ཀྱི་མཛད་སྤྱོད་གཙོ་བོར་བྱས་ནས་ནི་ང་རང་ཚོས་དེ་སྔ་གོ་མ་མྱོང་བའི་སྐུ་མདུན་གྱི་མཛད་འཕྲིན་གལ་ཆེ་ཁག་ཅིག་གི་སྐོར་ལ་ཡང་གླེང་མོལ་ཞུས་པ་ཅིག་རྒྱང་སྲིང་ཞུ་ཡ་ཡིན། བྱས་ནས་ངས་དོན་ཆེན་ཞུ་ཡ་དེ་རེད། ཕ་གིའི་ཡིག་ཚང་ཆུང་ཆུང་ཅིག་ཡོད་རེད། དེའི་ནང་དེ་བཞུགས་གདན་དམར་པོ་ཞིག་བསྐྱོན་བྱས་སྐུ་མདུན་བཞུགས་གདན་མཇལ་གྱི་འདུག་བ། གཟིམ་ཆུང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། ངས་དོན་ཆེན་ཞུས་པ་ནང་བཞིན་རེད། དེ་དུས་ང་མཇལ་ཁ་བྱེད་དུས་དགའ་སྡུག་རུ་ག་འདྲས་བརྒྱབ་ཡིན་ན། ད་ཕལ་ཆེར་ཆར་ཤོད་སྒང་ལ་ཡིན་པ་འདྲ། ཟུར་ཅིག་ལ་མི་དེ་ད་ཁང་པ་རྙིང་པ་རེད་པ། ལགས་རེད། ལགས་རེད། ཟུར་ཅིག་ལ་མི་ཐིགས་པ་བརྒྱབ་ནས་དེ་བ་ཊིན་ཅིག་བཞག་ནས་ཅི་བྱས་དེ་དུས་དེ་འདྲས་བྱུང་སོང་། བྱས་ཨ་ནི་དེ་དུས་ད་དངོས་གནས་དཔེ་སྟབས་བདེ་པོ་བྱས་བཞུགས་གདན་མཇལ་རོགས། ད་དེ་སྒེར་པ་མི་གཅིག་གི་མི་ཚང་གཅིག་གི་ད་ཁང་པ་ཆེན་པོ་རུ་ཆེ། ལགས་རེད། དྲ་ག་རི་བལྟས་རྒྱག་ས་དེ་ང་ཟུར་ཅིག་ལ་བྱས། ད་སྲིད་ད་ཁང་པ་ཆུང་ཆུང་དེ་འདྲས་ཅིག་ནང་ལ་ད། ད་འདི་ན་ཡིག་ཚང་འདི་སྐུ་སྒེར་ཡིག་ཚང་དེ་དེ་རོ། ཡིག་ཚང་ད་ག་རང་རེད་དེ་དུས། ལགས་འོང་། ད་འདི་བཞུགས་ས་འདི་ཡིན་ན་ད་སྐུ་མདུན་ལ་ད་འཕྲལ་སེལ་ད་གཡར་བཞག་པའི་བཟོ་འདྲ་ཞིག་རེད་ལགས། ལགས་རེད། དེ་ད་ཟེར་ཡ་དེ་དུས་ཀྱི་ད་ང་ཚོའི་དཔལ་འབྱོར་གནས་སྟངས། འབུམ་དྲུག་བདུན་ཅིག་མེད་འགྲོ། ད་ག་ཚོད་འདི་གོང་མ་འགྲིག་བྱས་ཨ་ནི་གཡུག་བཞག་པ་རེད། འདི་ཁང་པ་ཆུང་ཆུང་འདི་འདི་ནང་དེ་སྐུ་མདུན་གྱི་དེ་ཚོའི་ཡིག་ཚང་གནང་གི་འདུག་ག་ཟེར་ཡ་གཟིམ་ཆུང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་ད་ལྟ་ཁོང་ཚོ་ག་རེ་དང་ཨ་ལས་མི་གཅིག་གཉིས་ཤིག་བསྡད་ཤག་དེ་མི་གསུམ་མ་གཏོགས་བསྡད་མི་འདུག་ང་། ད་འདི་ག་ཚོད་མི་གསུམ་ཙམ་ཤོང་ས་མི་ཤོང་ཡོད་མ་རེད་སྐུ་མདུན། ཡོད་མ་རེད། དེ་ད་ཨ་ནི་དེ་ད་སྐུ་སྒེར་གྱི་མཇལ་ཁ་དང་ཡིག་ཚང་སོགས་རེད་པ་ད་ག་རེད། སོང་ཙང་ལྷན་རྒྱས་ནས་ད་ཅིག་གལ་ཆེའི་ལས་རིམ་དེ་དུས་ཐོག་ཏུ་གསན་ཡ་དང་གཟིགས་ཡ་མ་བསྙེལ་བ་གནང་རོགས་གནང་།